ཁ་སང་རེས་གཟའ་ལྷག་པའི་ཉིན་མོ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་གྱིས་མེན་མཱར་དང་ས་མཚམས་ཀྱི་ས་ཁུལ་ཁག་ཅིག་ལ་གློག་དང་དྲ་རྒྱའི་འབྲེལ་ལམ་ཁག་བཀག་འགོག་བྱས་ཡོད་པ་དེ་ནི་ས་ཁུལ་དེ་དག་གི་ནང་ནས་གཡོ་རྫུན་གྱི་ཁྲིམས་འགལ་ཚོང་ལས་ཀྱི་དྲ་བ་དེ་དག་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁའི་བློ་འཚབ་ཞིག་ཏུ་གྱུར་པའི་རྐྱེན་གྱིས་དེ་དག་བཀག་འགོག་བྱེད་རྒྱུར་དམིགས་པའི་ལས་འགུལ་ཞིག་ཡིན་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕྱི་ལོ་2023གྱི་ལས་དོན་སྙན་ཐོ་དེར་གཞིགས་ན། ཐའི་ལེན་གྱི་ཡུལ་འདིའི་ནང་ལ་དྲ་རྒྱ་དང་ཁ་པར་བརྡ་འཕྲིན་བརྒྱུད་ནས་ཁྲིམས་འགལ་ཚོང་ལས་དེ་དག་གིས་མི་མང་སྟོང་ཕྲག་མང་པོ་ཞིག་ལ་མགོ་སྐོར་བསླུ་བྲིད་བྱས་ཏེ། ལོ་རེར་ཨ་སྒོར་དུང་ཕྱུར་མང་པོའི་ཁེ་ཕན་བཟོ་གི་ཡོད་པ་རེད། ཐའི་ལེན་གྱི་ནང་སྲིད་བློན་ཆེན་ཨོ་ཏིན་ཅ་ཀ་ར་ཝི་ར་ཁུལ་གྱིས་ཁྲིམས་འགལ་གྱི་རུ་ཚོགས་དེ་དག་ལ་འཐབ་རྩོད་བྱེད་རྒྱུའི་ལས་དོན་ཁག་ལ་གཟིགས་ཞིབ་གནང་རྒྱུའི་དོན་དུ། རེས་གཟའ་ལྷག་པའི་ཉིན་མོ་རྒྱལ་ས་བེང་ཀོག་ཏུ་ཞིང་ཆེན་གྱི་གློག་ཤུགས་དྲ་བའི་འགན་འཛིན་ལྷན་ཁང་དུ་གཟིགས་སྐོར་དུ་ཕེབས་ཡོད་པ་རེད། ཁོང་གིས། ཁྲིམས་འགལ་བ་དེ་དག་གིས་གློག་ཤུགས་ཀྱི་ཆེད་དུ་འབྱུང་ཁུངས་གཞན་ཁག་འཚོལ་ཞིབ་བྱེད་སྲིད་ཀྱང་། ཐའི་ལེན་གཞུང་གི་བདེ་སྲུང་ལྷན་ཁང་གི་བཀའ་ཁྱབ་ཀྱི་འོག་ལ། ང་ཚོས་གློག་ཤུགས་དང་དྲ་རྒྱའི་མཐུན་རྐྱེན་དེ་དག་བཀག་འགོག་བྱས་ཏེ། འབྱུང་འགྱུར་གནས་ཚུལ་ཇི་འདྲ་བྱུང་ཀྱང་ཐའི་ལེན་དང་འབྲེལ་བ་མེད་པ་བཟོ་རྒྱུ་དེ་ཡིན་ཞེས་གསུངས་ཡོད་པ་རེད། ཐའི་ལེན་གཞུང་གིས་ཁྲིམས་འགལ་ཚོང་ལས་དེ་དག་གིས་ཡུལ་དེའི་ཡུལ་སྐོར་སྤྲོ་འཆམ་པའི་ཚོང་ལས་ཀྱི་ཐོག་ལ་གནོད་སྐྱོན་བྱེད་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་པ་དང་། དམིགས་བསལ་ཡུལ་སྐོར་སྤྲོ་འཆམ་པ་མང་ཤོས་དེ་རྒྱ་ནག་ནས་ཡོང་གི་ཡོད་པ་དེ་དག་གི་བདེ་འཇགས་ཀྱི་ཐོག་ལ་བློ་འཚབ་ཡོད་པ་དེ་དག་སེལ་ཐབས་བྱེད་ཀྱི་ཡོད་པ་རེད། ཉེ་ཆར་རྒྱ་ནག་གི་གློག་བརྙན་འཁྲབ་སྟོན་པ་ཞིག་ཐའི་ལེན་གྱི་ནང་ལ་འབྱོར་བའི་སྐབས་སུ་བཙན་ཁྲིད་བྱས་པའི་གནས་ཚུལ་ཞིག་བྱུང་ཡོད་པ་རེད། རྗེས་སུ་ཐའི་ལེན་གྱི་ཉེན་རྟོག་པས་ཁོང་འཚོལ་ཞིབ་བྱས་ཏེ་གློད་གྲོལ་གཏོང་ཐུབ་ཡོད་པ་རེད། ད་རེས་ཐའི་ལེན་གཞུང་གིས་གློག་ཤུགས་དང་དྲ་རྒྱའི་མཐུན་རྐྱེན་བཀག་འགོག་བྱས་པའི་ས་ཁུལ་དེ་དག་ནི། རེས་གཟའ་ཟླ་བའི་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གིས། རྒྱལ་སྤྱིའི་ཁྲིམས་འགལ་ལས་རིགས་ཀྱི་དྲ་བའི་ལྟེ་གནས་དེ་ཡིན་པར་ཐེར་འདོན་གནང་བའི་ས་ཁུལ་ཁག་ཅིག་ཡིན་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ས་ཁུལ་དེ་དག་གི་ནང་ནས་ཁྲིམས་འགལ་གྱི་ཚོང་ལས་ཀྱི་དྲ་བ་དེ་དག་མང་པོ་ཞིག་གི་འབྱུང་ཁུངས་རྒྱ་ནག་ནས་ཡིན་པ་རེད།